ལྟ་བོད་ནང་ལ་2009ནས་བྱས་རྗེས་མེ་སྲེག་གི་གནས་ཚུལ་རིམ་པ་དེ་འདྲས་ཅིག་བྱུང་བ་རེད། དེའི་གི་ཐབས་ལམ་དང་དེའི་སེལ་ཡས་ཀྱི་འགན་གཉིས་ཆ་རྒྱ་ནག་གཞུང་ལ་ཡོད་རེད་ཅེས་ཞུ་བསྡད་ཀྱི་ཡོད། ག་དུས་ཡིན་ནའི། ད་ལྟའི་རྒྱ་ནག་གཞུང་གིས་ཟིན་བསྡད་པའི་སྲིད་བྱུས་དེ་བོད་ནང་ལ་ལག་བསྟར་བྱེད་ཡས་ཀྱི་གདུག་རྩུབ་ཀྱི་སྲིད་བྱུས་དེ་འགྱུར་བ་མ་བཏང་བར་དུ་ལ། གནས་སྟངས་དེ་འགྱུར་བ་འགྲོ་ཡ་ཡོད་པ་ཅིག་སོ་སོ་སྒེར་གྱི་ངོས་ནས་ག་གེ་མཐོང་གི་མི་འདུག་དེ་འདྲ་ཡིན་པའི་ཆ་ནས། རྒྱ་ནག་ནང་ལོགས་ནས་ད་ལྟ་བོད་ནང་ལོགས་ལ་དམག་དཔུང་ད་ག་ཚོད་ཅིག་བཅུག་ཡོད་རེད། དགོན་པ་གྲྭ་ཚང་ནང་ལ་དྲག་གནོན་ད་ག་ཚོད་ཅིག་བྱེད་ཀྱི་ཡོད་རེད། སློབ་གྲྭ་ཁག་ནང་ལ་སོ་སོ་མི་རིགས་ཀྱི་སྐད་ཡིག་སྦྱང་མ་བཅུག་པའི་གནས་བབ་དེ་འདྲ་ཅིག་ཡོད་རེད། དེ་ག་ག་ཚོད་བར་དུ་གནས་ཐུབ་ཀྱི་རེད། ག་ག་ཚོད་བར་དུ་བྱེད་ཀྱི་རེད། དེ་དྲི་རྟགས་ཆེན་པོ་ཅིག་རེད་བསམ་གྱི་འདུག་བྱེད་དུས་རྒྱ་ནག་ནང་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། རེ་བ་མ་བོས་མ་རེད། ང་ཚོ་ཚང་མས་རེ་བ་བཟང་ས་ནས་རྒྱབ་དགོས་པ་རེད། གྲ་སྒྲིག་སྡུག་ས་ནས་བྱེད་བྱེད་བྱེད། དེའི་གི་དགོངས་དོན་གཞིར་བཟུང་། ད་ལྟའི་འཐབ་རྩོད་ནང་ལ་རིགས་གཅིག་གིས་ལམ་སྟོན་འཁྱེར་ཤོག་ལམ་སྟོན་དགོས་ཀྱི་རེད་ཟེར་གྱི་རེད། ལམ་སྟོན་གལ་ཆེ་ཤོས་དེ་དེའི་ནང་ལ་ཡོད་པའི་ལོ་གཞོན་པ་དེ་ཚོ་ཚང་མས་ཀྱིས་སོ་སོའི་མཇིང་པའི་སྒང་ལ་འཁྲིད་པའི་ལས་འགན་གཙོ་བོ་དེ་ག་རེ་རེད་ཟེར་ན། སློབ་སྦྱོང་ཡག་པོ་བྱེད་ཡ་དེ་རེད། ཤེས་ཡོན་ཐོག་ལ་དོ་སྣང་བྱེད་ཡ་དེ་རེད། ང་ཚོ་མི་རིགས་འདི་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པ་ཡིན་དུས་ཙམ་པ། འཐབ་རྩོད་བྱེད་ཡ་གི་རྒྱུ་ཆའི་ནང་ལ་ཤེས་ཡོན་དང་དེ་མེད་པ་ཡིན་ན་འཐབ་རྩོད་དེ་ཡང་དག་པ་ཅིག་ཡོང་ཐུབ་པ་དང་གནད་འཁེལ་བ་ཅིག་དང་། སྙིང་པོ་ཅིག་ཡོང་ཡ་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ང་རང་ཚོ་ཚང་མས་སེམས་ཚོར་གྱི་ངང་ནས་མཛད་སྒོ་བསྐྱངས། འདུ་འཛོམས་བྱས། ག་དུས་ནས་གཏམ་བཤད་བྱས་བྱེད་ཀྱི་ཡོད་རེད་དེ། གནད་འཁེལ་ས་ཅིག་གི་སྒང་ལ་ཞུགས་དགོས་ཀྱི་ཡོད་པ་ཡིན་ན། ང་རང་ཚོའི་ལོ་གཞོན་པ་ཚང་མ་ལ་ཏན་ཏན་དེང་དུས་ཀྱི་ཤེས་ཡོན། གནའ་རབས་ཀྱི་ཤེས་ཡོན། དེ་བྱས་བྱས་ཨ་ནི་ཚད་ལྡན་ཅིག་བཟོ་ཡ་དང་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རིགས་གཅིག་གིས་དེ་འདྲའི་བཀའ་མོལ་ཞུས་པ་ཡིན་ན། འོ་དེ་ད་མི་ཐོག་མི་ཐོག་གི་སྐད་ཆ་རེད། ད་ལྟ་དངོས་སུ་རང་མིག་མཐོང་ཡ་ཡོད་པ་ཅིག་བྱེད་རྒྱུ་བྱུང་ན་བསམ་པ་རེད་པ། དེ་འདྲ་ཡོད་རེད་དེ། འཐབ་རྩོད་དེ་རྒྱུན་རིང་པོ་གནས་དགོས་ཡ་གི་གནས་སྟངས་མ་ཆགས་པ་སྲིད་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་པའི་ཆ་ནས་འཐབ་རྩོད་བྱེད་པ་ལ་གྲ་སྒྲིག་ག་རེ་བྱེད་དགོས་རེད་ཟེར་ན། སོ་སོའི་མི་ལ་ཤེས་ཡོན་གྱི་དྲག་ཆས་དེ་སྤྲད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། བྱེད་དུས་དེ་ལོ་གཞོན་པ་མང་པོ་འདུག་ལོ་གཞོན་པ་ཚོས་ཕ་མ་ཚོ་ཡང་མང་པོ་ཞེ་པོ་ཅིག་བསྡད་ཡོད་པ་ཡིན་དུས་ཙམ་པ། ད་ལྟ་ང་རང་ཚོའི་འགན་འཁྲི་གཙོ་བོ་དེ་ཕྲུ་གུ་ཚོ་ལ་ཤེས་ཡོན་སྤྲད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པ་ཚོའི་ལས་འགན་གཙོ་བོ་ཅིག་ཤེས་ཡོན་ཡག་པོ་བྱས་བྱས་རྨང་གཞི་ཡག་པོ་བྱེད་ཐུབ་པ་ཡིན་ན། ང་རང་ཚོ་མི་བརྒྱ་ཕྲག་ཁ་ཤས་འཛོམས་པའི་གི་ནུས་པ་ལས་མི་གཅིག་གིས་ཤོག་ལྷེ་གཅིག་བྲིས་ཡ་དང་ཚིག་འབྲུ་སྟོང་ཕྲག་ཁ་ཤས་བྲིས་པའི་ནང་ནས་མི་ས་ཡ་མང་པོའི་གི་བསམ་བློའི་ནང་ལ་འགུལ་སྐྱོད་བཏང་ཐུབ་ཡ་དང་གནས་ཚུལ་ཤེས་རྟོགས་བཟོ་ཐུབ་ཡ་དང་དེ་འདྲ་གི་གནད་འགག་ཏན་ཏན་ཆགས་ཀྱི་རེད་བསམ། དེ་འདྲ་ཡིན་པའི་ཆ་ནས་ད་ལྟའི་འཛོམས་པ་ཡིན་དུས་ཙམ་པ། ད་རེས་དམིགས་སུ་བཀར་བའི་དུས་དྲན་གྱི་ཉི་མ་དང་འབྲེལ་བ་ཆགས་ཀྱི་མི་འདུག་སྟེ། གནད་དོན་དེ་ཚོའི་གྲངས་ལ་སྤྱི་ཚོགས་ནང་ལ་དུས་དང་རྣམ་པ་ཀུན་ཏུ་གཞི་རྩའི་སློབ་སྦྱོང་སྤྲད་ཡ་གལ་ཆེན་པོ་ཡིན་པ་གཅིག་ལ། སློབ་སྦྱོང་སྤྲད་ནས་དགོས་པ་རྒྱུ་མཚན་དང་ཕུགས་ཀྱི་དམིགས་ཡུལ་དེ་ང་རང་ཚོའི་འཐབ་རྩོད་ལ་སྦྱར་ནས། དེ་འདྲའི་ཅིག་གི་འབྲེལ་བ་ཆགས་ཀྱི་ཡོད་པ་ཅིག་དགོངས་པ་བཞེས་མཁན་ཅིག་བྱས་ན་ཡང་ཉུང་ཉུང་མེད་འགྲོ་བསམ་པ་འདྲ་པོ་ཞིག་དེ་འདྲའི་ཐོག་ནས་ངེས་པར་དུ་ཅིག་ཚང་མས་རིག་པ་སྒྲིམ་བྱས་དེའི་ཐོག་ལ་ཞུགས་དགོས་ཡ་གལ་ཆེན་པོ་རེད་བསམ་ས་ལ་ཅིག་དྲན་གྱི་ཡོད།